ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་སྤྱི་ཟླ་10པའི་ཚེས་15འི་གསར་འགྱུར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ལན་ཌའི་ནང་ཆོས་ལུགས་མཐུན་སྒྲིལ་ཆེད་བགྲོ་གླེང་དང་ཐུགས་སྨོན་གསོལ་འདེབས། མང་ཚོགས་ལ་བླང་དོར་བཀའ་སློབ་དང་ཆོས་འབྲེལ་གསུང་ཆོས་སོགས་ཀྱི་མཛད་འཕྲིན་གྱི་སྐོར་དང་། ཁམས་དཀར་མཛེས་དགོན་དུ་དབུ་མའི་ལྟ་གྲུབ་ཐོག་གི་མཁས་པའི་བགྲོ་གླེང་ཚུགས་སྐབས། དགོན་སྡེ་ཁག་50་ཙམ་ནས་དགེ་འདུན་པ་མཉམ་ཞུགས་གནང་བ་དང་། ཐེ་ཝན་གྲོས་ཚོགས་ཀྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཐུབ་པ་དང་། རྒྱ་ནག་གི་སྲིད་འཛིན་རྒྱ་གར་དུ་འབྱོར་སྐབས་བོད་མིས་ངོ་རྒོལ་བྱེད་སྐབས་རྒྱ་གར་ཉེན་རྟོག་པས་བོད་མི་འཇུ་བཟུང་བྱས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་12་ཉིན་སུད་སི་ལན་ཌའི་གྲོང་ཁྱེར་བྷརན་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཨ་ལེག་ཛན་ཌར་ཆ་པཱད་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། གྲོང་ཁྱེར་དེའི་ནང་ཆིབས་བསྒྱུར་ཞབས་སོར་འཁོད་གནང་གིས། གྲོང་ཁྱེར་དེའི་ནང་ཡོད་པའི་The House of Religion ནམ་འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་གི་མཆོད་ཁང་ཡོད་པའི་ཆོས་ལུགས་རིས་མེད་ཀྱི་ལྟེ་གནས་ཁང་དེར་ཆིབས་བསྒྱུར་གྱིས། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་མི་སྣ་དང་ལྷན་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་བགྲོ་གླེང་དང་ཐུགས་སྨོན་གསོལ་འདེབས་བསྐྱངས་པ་དང་། ཕྱི་ཚེས་13་ཉིན་གྲོང་ཁྱེར་བྷརན་ནང་འཛམ་གླིང་ནང་གི་དཀའ་རྙོག་སེལ་བར་གྲོས་མོལ་དང་མཐུན་སྒྲིལ་གྱི་དགོས་མཁོ་ཅེས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། One of my commitment. རྒྱ་ནག་གཞུང་གིས་བྷརན་གྲོང་ཁྱེར་ལས་ཁུངས་ཀྱི་དཔོན་རིགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ན་འགྲིག་མིན་གྱི་ཉེན་བརྡ་དང་དགག་བྱ་བྱེད་མིན་ལ་མ་ལྟོས་པར། གྲོང་ཁྱེར་སྤྱི་ཁྱབ་པ་དབུས་གྲོང་སྡེ་ལས་ཁུངས་ཀྱི་མི་སྣས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པར་མ་ཟད། ཕྱི་ཚེས་13་ཉིན་གྲོང་སྡེ་ལས་ཁུངས་ཀྱི་དཔོན་རིགས་དང་དེ་མིན་གྱི་གནད་ཡོད་མི་སྣ་ཁྱོན་བསྡོམས་30་ཙམ་དང་ལྷན་དུ་ཉིན་གུང་ལྗགས་སྨིན་ལྷན་བཞེས་མཛད་འདུག། བྷརན་གྱི་མཛད་འཆར་ཁག་གྲུབ་རྗེས་ཛུ་རིག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཤིང་། ཕྱི་ཚེས་14་ཉིན་སུད་སི་བོད་རིགས་མི་མང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་པ་དང་། སུད་སི་བོད་རིགས་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ཆིབས་བསྒྱུར་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་སུད་སི་རྒྱལ་ས་བྷརན་གྱི་ཁུལ་གསར་ཚོགས་ཁང་ཆེན་པོའི་ནང་གྲོང་ཁྱེར་སྤྱི་ཁྱབ་ལས་ཁང་གི་གོ་སྒྲིག་འོག་ཡུལ་མི་གཙོ་བོར་གྱུར་པའི་ཁྱོན་བསྡོམས་མི་གྲངས་1400་ལྷག་ཙམ་ལྷན་འཛོམས་ཀྱི་ཐོག་གྲོང་ཁྱེར་སྤྱི་ཁྱབ་ཨ་ལེག་སན་ཌར་ཤ་པར་གྱིས་ཕེབས་རོགས་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་ཚོགས་རའི་ནང་ཆིབས་བསྒྱུར་གྱི་བཞུགས་གྲལ་ལ་འཁོད་མཚམས། གྲོང་ཁྱེར་སྤྱི་ཁྱབ་ཨ་ལེག་སན་ཌར་ཤ་པར་མཆོག་ནས་ཕེབས་བསུའི་གསུང་བཤད་གནང་སོང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྒྱལ་ས་བྷརན་དུ་ཆིབས་བསྒྱུར་ཡོང་བའི་སྙན་སེང་དངོས་ཞུས་ལ་ད་ཆ་སྐལ་བཟང་ཐོབ་པ་ཙམ་དུ་མ་ཟད། དངོས་སུ་ཆིབས་བསྒྱུར་གྱིས་ཆོས་ལུགས་མཐུན་སྒྲིལ་གྱི་རྨང་གཞིའི་འོག་འཛམ་གླིང་ཞི་བདེ་བསྐྲུན་ཐབས་དང་། དེ་བཞིན་མ་ཡི་བྱམས་བརྩེའི་ཐུགས་ཁུར་ལ་བརྟེན་ནས་བྱིས་པ་གསོ་སྐྱོང་བྱས་པའི་ལམ་ནས་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་གཏོང་དགོས་པའི་ལམ་སྟོན་མཛད་པ་དེར་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། ཐུགས་རྗེ་བཀའ་དྲིན་ཆེ་གསུང་གནང་མཛད་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་ལྟར་བཀའ་སློབ་སྩལ་སོང་། དེ་ཡང་༸གོང་ས་མཆོག་ནས། Sensory and physical. And then another. And without any political status except in Iraq. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་རྣམས་ལ་བཀའ་སློབ་གནང་པའི་རྗེས། ཆོས་ལུགས་རིས་མེད་ཀྱི་ཚོགས་ཁང་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཁ་ཆེ་ཡེ་ཤུའི་ཧིན་དི་ཇུའུ་ནང་པ་བཅས་ཀྱི་འགན་འཁུར་མི་སྣ་རྣམས་དང་ལྷན་དུ་ཕན་ཚུན་དགོངས་འཆར་སྤེལ་རེས་གནང་པ་དང་ཆབས་ཅིག་དེ་ལྟར་ལྷན་འཛོམས་གོ་སྒྲིག་གནང་པ་དེར་བསྔགས་བརྗོད་ཀྱང་མཛད་སོང་། Prosperous as a whole. And the 1200 approximately Baha'is of Switzerland. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་རྒྱལ་ས་བྷརན་གྱི་ནང་གི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་སྟོན་འཁོར་རྣམས་ཕེབས་སྤྲོར་ཞུས་ཏེ། སུད་སི་གྲོང་ཁྱེར་ཛུ་རིག་གི་སུད་སི་མགྲོན་ཁང་གི་མདུན་ཕེབས་མཚམས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་དང་ཚོགས་གཞོན་པད་མ་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས། བསམ་རྡོར་བྱམས་པ་ལགས། སྤྱི་ཟུར་རྣམ་པ། མི་མང་གི་འཐུས་མི་རྣམ་པ། ཆོལ་ཁ་གསུམ་གྱི་མཛད་གཙོ་རྣམས། དེ་བཞིན་མི་མང་རྣམས་ནས་སྲིད་ན་རིང་བའི་མཇལ་དར་དང་། སུད་སི་བོད་རིགས་ཟློས་གར་ཚོགས་པའི་གླུ་གར་འཁྲབ་སྟེ་ཕེབས་བསུ་ཞུས་སོང་། མཚམས་དེར་གྲོང་ཁྱེར་ཛུ་རིག་ནང་གི་ཆིབས་བསྒྱུར་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་སུ་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ད་རིང་དངོས་གནས་དྲང་གནས་ཀྱི་ཨ་ནི་བློ་བདེ་བ་དང་ཧ་ལས་པའི་ཨ་ནི་སེམས་སྐྱིད་པོ་འདུག་ཞུ་ཡ་ཡིན་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་རྒྱལ་ས་བྷརན་ནས་ཞུ་གི་ཡོད། ཐའི་ལེན་གྱི་རྒྱལ་པོ་བྷུ་མི་བོལ་ཨ་དུལ་ཡ་དེཇ་མཆོག་དགོངས་པ་རྫོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐའི་ལེན་གྱི་བཙུན་མོ་སི་རི་ཀཏ་དབུས་ཤུལ་ལུས་སྐུ་འཁོར་དང་ཐའི་ལེན་མི་མང་རྣམས་ལ་ཐུགས་གསོ་འཚམས་འཕྲིན་དང་ཐུགས་སྨོན་གསོལ་འདེབས་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་པོ་དམ་པ་ཁོང་ནི་མི་ལོ་70་ལྷག་རིང་ཐའི་ལེན་མི་མང་གི་སྙིང་སྟོབས་དང་རེ་བའི་འབྱུང་ཁུངས་ཤིག་ཏུ་གྱུར་ཡོད་པ་རེད་ཅེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1967་ལོར་ཐའི་ལེན་དུ་ཐོག་མའི་ཆིབས་བསྒྱུར་སྐབས་རྒྱལ་པོ་དམ་པ་ཁོང་དང་མཇལ་འཕྲད་བྱུང་བ་ནི་ཐུགས་དྲན་གྱི་ཡུལ་དུ་གསལ་པོར་བཞུགས་ཡོད་པ་བཀའ་གནང་འདུག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཀྱང་ཐུགས་གསོའི་འཚམས་འདྲི་ཞིག་ཕུལ་ཡོད་པ་དེའི་ནང་། རྒྱལ་པོ་དམ་པ་དེའི་རྒྱལ་སྲིད་ཀྱི་རིང་ཐའི་ལེན་ནང་ཞི་བདེ་དང་དཔལ་འབྱོར་ཡར་རྒྱས་འབྱུང་རྒྱུར་འབད་བརྩོན་ཆེན་པོ་གནང་བ་དང་། བོད་དང་ཐའི་ལེན་དབར་གྱི་ཆོས་ཕྱོགས་ཀྱི་འབྲེལ་ལམ་ཟབ་པོ་ཡོད་པ་སོགས་གསུངས་པ་དང་ཆབས་ཅིག་བོད་མིའི་ངོས་ནས་ཐའི་ལེན་མང་ཚོགས་སེམས་སྡུག་ཆེ་བའི་དུས་ཚོད་འདིའི་སྐབས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་གསུངས་འདུག། ཁམས་དཀར་མཛེས་དགོན་པའི་ནང་མདོ་ཁམས་ཟབ་དོན་དབུ་མའི་བགྲོ་གླེང་ཐེངས་གསུམ་པ་དེ་ཕྱི་ཟླ་10པའི་ཚེས་10ནས་14བར་གནང་འདུག་པ་དང་། མདོ་སྟོད་སྨད་ཀྱི་དགོན་སྡེ་50ཙམ་ནས་དགེ་བཤེས་ལྷ་རམས་པ་དང་བླ་སྤྲུལ་དགེ་འདུན་པ་སོགས་མཉམ་ཞུགས་གནང་འདུག། བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། དགེ་བཤེས་ལྷ་རམས་པ་ཁོང་རྣམས་ནི་རྒྱ་གར་གྱི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་ནས་སློབ་ཐོན་ཟིན་ཏེ་ཕྱིར་བོད་ནང་ཕེབས་པ་ཤ་སྟག་ཡིན་འདུག། ཉེ་བའི་ནང་བོད་ཀྱི་ས་ཁུལ་འདྲ་མིན་ནང་གྲྭ་བཙུན་གྱི་དགོན་སྡེ་མང་པོས་ཚད་མ་རྣམ་འགྲེལ་དང་ཕར་ཕྱིན་དབུ་མའི་ལྟ་བའི་ཐོག་བགྲོ་གླེང་ཚུགས་པ་སོགས་ནང་པའི་ཆོས་ཀྱི་ལྟ་གྲུབ་ཐོག་གི་སློབ་གཉེར་གོང་འཕེལ་ཡོང་ཐབས་ཀྱི་ལས་འགུལ་ཆེས་མང་དག་ཞིག་སྤེལ་བཞིན་ཡོད་པ་རེད། ད་རེས་ཁམས་དཀར་མཛེས་དགོན་གྱི་ནང་དབུ་མའི་ལྟ་གྲུབ་ཀྱི་བགྲོ་གླེང་ཆེན་མོ་ཚུགས་པ་དེའི་ཐོག་མི་སྐྱ་ཕོ་མོ་སྟོང་ཕྲག་བརྒལ་བ་འདུ་འཛོམས་ཡོད་པ་དེ་དག་ལ་ནང་ཆོས་ངོ་སྤྲོད་དང་ཡ་རབས་སྤྱོད་བཟང་དང་ཤེས་ཡོན་གོང་འཕེལ་ཐོག་དོ་སྣང་དགོས་རྒྱུ་སོགས་ཀྱི་སློབ་གསོའི་ལས་འགུལ་ཡང་སྤེལ་གནང་འདུག། ལོ་རབས་བཅུ་ཕྲག་ཁ་ཤས་གོང་ནས་བོད་ཀྱི་གནད་དོན་འདིར་འཛམ་གླིང་ཡུལ་གྲུ་ཁག་གི་མི་མང་ནས་གོ་རྟོགས་དང་རྒྱབ་སྐྱོར་འབྱུང་རྒྱུར་དམིགས་ཏེ། གཙོ་བོ་མང་གཙོ་ཡར་ཐོན་ཅན་གྱི་ཡུལ་གྲུ་ཁག་གི་ནང་གྲོས་ཚོགས་ནང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་རྒྱུར་དབུས་བོད་མིའི་སྒྲིག་འཛུགས་དང་བོད་དོན་རྒྱབ་སྐྱོར་བ་ཚོས་འབད་བརྩོན་གནང་ཡོད་ལ། ཡུལ་གྲུ་མང་པོའི་གྲོས་ཚོགས་ནང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་མི་ཉུང་བ་ཞིག་ཀྱང་བཙུགས་ཐུབ་ཡོད་པ་རེད། ཉེ་བའི་ཆར་ཐེ་ཝན་ནང་ལ་ཡང་སྲིད་དོན་ཚོགས་པ་འདྲ་མིན་གྱི་སྐུ་ཚབ་འདུས་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་ཞུས་འདུག། གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། Free Tibet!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  ད་རེས་སྤྱི་ཟླ་10པའི་ཚེས་1ཉིན་ཐེ་ཝན་གྲོས་ཚོགས་སུ་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཞིང་། ཚོགས་གཙོ་ཧྥེ་ཀྲི་ལིན་ནས་མ་འོངས་ཐེ་ཝན་གྲོས་ཚོགས་སུ་བོད་དང་འབྲེལ་བའི་གནད་དོན་དང་འབྲེལ་ཡོད་ལས་འགུལ་ཐད་གྲོས་ཚོགས་ནང་དེ་བས་དོ་སྣང་ཆེ་བ་ཡོང་རྒྱུ་ཡིན་པར་ངོས་འཛིན་གནང་གི་འདུག། 相信这个跟西藏相关的这些议题还有相关的运动，在国会里面一定可以得到更多的关注。 ད་རེས་གསར་དུ་བཙུགས་པའི་ཐེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་30ཙམ་ཞིག་མཉམ་ཞུགས་གནང་ཡོད་ཅིང་། གྲོས་ཚོགས་འཐུས་མི་ཤའོ་མེ་ཆིང་ནི་བོད་དང་འབྲེལ་ཡོད་ཀྱི་རྒྱལ་སྤྱིའི་ཚོགས་འདུ་མང་པོའི་ཐོག་མཉམ་ཞུགས་གནང་མྱོང་མཁན་གྱི་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པས། ཁོང་ནི་ད་རེས་ཚོགས་པ་འདིའི་ཚོགས་གཞོན་རེད་འདུག། 在台湾有许多对于西藏处境以及 བོད་ཀྱི་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་། ལྷག་པར་དུ་ཆོས་དད་རང་མོས་སོགས་ཀྱི་ཐོག་དོ་སྣང་བྱེད་མཁན་གྱི་ཐེ་ཝན་མི་མང་མང་པོ་ཡོད། དེར་བརྟེན་གནད་དོན་འདི་རྣམས་ཀྱི་ཐོག་ང་ཚོས་འབད་བརྩོན་ཆེན་པོ་ཞུས་ཡོད། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། གནད་འགག་གཙོ་ཆེ་ཤོས་ག་རེ་ཟེར་ན། ཐེ་ཝན་གྱི་སོ་སོ་བསམ་བསྡད་པ་ནང་བཞིན་དང་ས་ཁྲ་ནང་མཐོང་བསྡད་པ་ནང་བཞིན་དེ་འདྲ་ཆུང་ཆུང་ཞིག་མ་རེད། ཐེ་ཝན་དེ་ནི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ལུགས་དང་འདི་ཚོ་འཛིན་སྐྱོང་ཡོད་བསྡད་པ། སོ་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 གི་བརྩི་མཐོང་འདི་ཚོ་ཚང་མ་དེ་ཆེ་ཤོས་ཡིན་པ་གི་དེ་འདྲ་གི་ལུང་པ་ཞིག་ཆགས་བསྡད་ཡོད་རེད། མི་ཚང་མ་དཔེ་ལྟ་ས་དང་མཚོན་ཡག་དེ་འདྲ་ཆགས་བསྡད་ཡོད་རེད། ཡང་ཐེ་ཝན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་དམིགས་ཡུལ་གཞན་ཞིག་ནི། སྐྱབས་བཅོལ་བའི་ཁྲིམས་གཞི་དང་ཡུལ་མི་གནས་སྤོས་ཀྱི་སྐོར། བོད་སོག་ལས་ཁུངས་མེད་པ་བཟོ་རྒྱུའི་གྲོས་གཞི་སོགས་ཡོད་པ་འདི་རྣམས་ཐད་ཀར་གཞུང་གི་ལས་དོན་དང་འབྲེལ་བ་ཆགས་ཀྱི་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་གཉིས་གདན་འདྲེན་ཞུས་ཡོད་པས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་ཀྱིས་གསུངས་པར། 争取西藏的自由、人权等方面，我们需要台湾在内的国际社会的大力支持。 བོད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད། ཐེ་ཝན་ཚུད་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད། འདས་པའི་དུས་ཚོད་ནང་བོད་དོན་རྒྱབ་སྐྱོར་གནང་མཁན་ནང་ཐེ་ཝན་ཆད་མེད་པ་རེད་ཅེས་གསུངས་འདུག། ཡང་སྤྱི་འཐུས་བློ་བཟང་གྲགས་པ་ལགས་ཀྱིས་གསུངས་པར། 在亚洲国家来说的话，除了印度以外，那台湾现在国会西藏连线就成了一个非常重要的连线。 ཨེ་ཤི་ཡའི་ཡུལ་གྲུའི་ནང་ནས་ཞུས་ན། རྒྱ་གར་ཕུད། ཐེ་ཝན་ལ་ད་རེས་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་དེ་གལ་ཆེའི་ནུས་པ་ཞིག་ཐོན་རྒྱུ་ཡིན་པ་གསུངས་འདུག། བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་བརྒྱུད་རིམ་ནང་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་ནས་ནུས་པ་ངེས་ཅན་ཞིག་བཏོན་ཡོད་པས། ཚོགས་པ་འདིའི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་པར། ཐེ་ཝན་གྱི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག། གང་ལྟར་ང་ཚོ་བོད་མི་བཙན་བྱོལ་གྱི་ནང་ལ་འབུམ་གཅིག་དང་སྟོང་ཕྲག་50ཙམ་ཡོད་རེད། བོད་མི་ས་ཡ་དྲུག་དེ་རྒྱ་ནག་གི་གདུག་རྩུབ་འོག་བཞུགས་བསྡད་ཡོད་རེད། དེ་བྱེད་དུས་ཁོང་ཚོའི་གི་སྐུ་ཚབ་བྱས་བྱས་ང་ཚོ་བཙན་བྱོལ་དང་དམངས་གཙོ་ནང་ཡོད་དེ་ངེས་དེ་གི་ལས་འགན་ཆགས་ཀྱི་འདུག། དེ་བྱེད་དུས་གྲོས་ཚོགས་ཀྱི་ནང་ལ་བོད་པའི་གི་དཀའ་ངལ་དང་དེ་འདྲའི་ཡར་བསླངས་ཐུབ་ཡ་ཧ་ཅང་གལ་ཆེན་པོ་ཆགས་ཡོང་གི་འདུག། ཐེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཧྥེ་ཏི་ལིན་ནས་མུ་མཐུད་གསུངས་པར། 成立就可以成立，这真的是有很多民间的朋友，很多在国会里面一起的战友。友一起愿意来为这个西藏的议题来发声，那希望能够大家串联起来，一起来做事。 དམངས་ཁྲོད་ཀྱི་གྲོགས་པོ་དང་གྲོས་ཚོགས་ཀྱི་འཐུས་མི་མང་པོས་བོད་ཀྱི་གནད་དོན་ཐོག་སྐད་ཆ་བཤད་འདོད་ཡོད་པ་དང་མཉམ་རུབ་ཐོག་ལས་ཀ་བྱ་འདོད་ཡོད་པ་རེད་ཅེས་གསུངས་ཀྱི་འདུག་གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ནས་ཕྱོགས་བསྡུས་ཞུས་པ་ཡིན། ཡང་ཕྱི་ཟླ་10པའི་ཚེས་14ཉིན་ཐེ་ཝན་གྱི་ཐའེ་ནན་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ལི་ཆིང་ཏེ་ཐེ་ཝན་གྱི་རྒྱལ་ས་ཏཱ་པེར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཆེད་ཕེབས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོ་ཐེ་ཝན་ནང་ས་ཡོམ་གྱི་གོད་ཆག་བྱུང་བའི་སྐབས། ཐའེ་ནན་གྲོང་ཁྱེར་གྱི་ངལ་སེལ་ཆེད་ཨ་སྒོར་ཁྲི་5གསོལ་སྩལ་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཞུ་བཞིན་ཡོད་པ་དང་། བོད་མི་ཚོར་གདུང་སེམས་མཉམ་སྐྱེད་ཡོད་པ། ཐའེ་ནན་གྲོང་ཁྱེར་དུ་བོད་དོན་སྐོར་ལས་འགུལ་སྤེལ་དགོས་རིགས་བྱུང་ཚེ་མཐུན་འགྱུར་གང་འོས་གནང་རྒྱུ་ཡིན་པ་གསུངས་འདུག་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་དེ་མིན་ལས་བྱེད་པ་རྣམ་པས་བོད་ཀྱི་ད་ལྟའི་གནས་བབ་དང་བཙན་བྱོལ་ནང་གི་སྒྲིག་འཛུགས་དང་དེ་མིན་ལྟེ་གནས་ཁང་གི་ལོ་རྒྱུས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་ནང་ཆིབས་བསྒྱུར་བསྐྱངས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་ཐེ་ཝན་ནང་བོད་དོན་ཐད་ཀྱི་རྒྱབ་སྐྱོར་གྱི་གནས་ལུགས་སོགས་ངོ་སྤྲོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་གྱི་མངའ་སྡེ་གོ་ཝའི་ནང་ཚུགས་བཞིན་པའི་བྷི་རིག་སམ་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར་དང་རྒྱ་ནག་ལྷོ་ཨ་ཧྥི་རི་ཀ་བཅས་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་ཡུལ་གྲུ་ལྔའི་ལྷན་ཚོགས་སུ་འབྱོར་བ་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་དང་སློབ་ཕྲུག་གི་བོད་རང་དབང་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུའི་ཆེད། ལྡི་ལིའི་མཐོ་སློབ་ཁག་ཏུ་སློབ་གཉེར་བྱ་མཁན་གྱི་བོད་ཕྲུག་སློབ་ཕྲུག་11བྷི་རིག་སི་གི་ཚོགས་འདུ་ཚུགས་ཡུལ་གོ་ཝ་མངའ་སྡེའི་ས་གནས་མར་གའོ་ནང་ཕྱི་ཚེས་13ཉིན་འབྱོར་སྐབས་རྒྱ་གར་གྱི་ཉེན་རྟོག་པས་འཇུ་བཟུང་བྱས་འདུག་ཅིང་། འོན་ཀྱང་ཁོང་ཚོ་རིམ་བཞིན་གློད་གྲོལ་བཏང་ཟིན་ཡོད་འདུག་བྷི་རིག་སི་གི་ཚོགས་འདུ་དེ་ཕྱི་ཟླ་10པའི་ཚེས་15ནས་16ཉིན་གྲངས་གཉིས་རིང་ཚུགས་རྒྱུ་ཡིན་པ་རེད། དེ་བཞིན་ཁ་སང་ཕྱི་ཚེས་14ཉིན་རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་ས་གནས་རྒྱ་གར་ཉེན་རྟོག་པས་བོད་མི་100ལྷག་འཛིན་བཟུང་བྱས་འདུག་འོན་ཀྱང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་མུ་མཐུད་བྷི་རིག་སི་ཚོགས་འདུ་ཚུགས་ཡུལ་མར་གའོ་གྲོང་ཁྱེར་དང་རྒྱལ་ས་ལྡི་ལི་བཅས་ཀྱི་ནང་རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་སྲིད་བྱུས་སྤྱི་དང་ལྷག་པར་དུ་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་ཕྱིར་འབུད་དང་གྲྭ་ཤག་གཏོར་བཤིག་བཏང་བའི་གནད་དོན་ཐད་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཚན་པའི་ཁྱབ་ཁོངས་སྣར་ཐང་པར་ཁང་གི་པར་སྐྲུན་འཕྲུལ་འཁོར་ཡར་རྒྱས་ཆེད་རྒྱ་གར་སྒོར་མོ་འབུམ་100ལྷག་གནས་པའི་འཕྲུལ་རིག་གསར་པ་ཞིག་སྤུས་གཟིགས་གནང་བ་དང་། ཕྱི་ཚེས་14ཉིན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་འབྱེད་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་དང་དྲིལ་བསྒྲགས་ཚན་པས་ཤེས་བྱ་དུས་དེབ་དང་དེ་མིན་དབྱིན་ཡིག་དང་ཧིན་དི། རྒྱ་ཡིག་སོགས་ཀྱི་ནང་དུས་དེབ་མང་དག་ཞིག་པར་སྐྲུན་ཞུ་བཞིན་ཡོད་པར་མ་ཟད། བོད་ཀྱི་ལོ་རྒྱུས་དང་ཆབ་སྲིད་ཀྱི་གནས་སྟངས་སོགས་དང་འབྲེལ་བའི་ཡིག་ཆ་དང་དེབ་རིགས་མང་དག་ཞིག་ཀྱང་པར་སྐྲུན་ཞུ་བཞིན་ཡོད་པ་རེད། ཀློག་དེབ་ཡིན་ནའི་ག་རེ་ཡིན་ནའི་ཡང་རྒྱབ་ཤ་5000། ཨ་ནི་མང་ན་8000རྒྱག་ཡ། དེ་སོང་ཙང་ང་ཚོ་Tibet Bulletin ཟླ་བ་གཉིས་ལ་5000སྟོན་གོ་བ་དེ་ཆུ་ཚོད་1ནང་ལ་ད་པར་རྒྱབ་ཐུབ་གོ། མ་གནས་ཧིན་སྒོར་འབུམ་100ཙམ་གནས་པའི་པར་སྐྲུན་འཕྲུལ་འཁོར་འདིའི་ཐོག་ནས་དྲིལ་བསྒྲགས་ཀྱི་ཡིག་ཆ་ཁག་དང་དུས་དེབ་སོགས་ཀྱི་པར་སྐྲུན་གྱི་ལས་གཞིའི་སྤུས་ཀ་བཟང་དུ་འགྲོ་རྒྱུ་དང་། དུས་ཐོག་པར་སྐྲུན་ཐུབ་རྒྱུའི་རེ་བ་ཡོད་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུངས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དབུ་བཞུགས་ཐོག་བོད་རྒྱལ་ཡོངས་མང་གཙོ་ཚོགས་པས་བོད་ཡིག་ཐོག་གི་དྲ་རྒྱ་ཞིག་དབུ་འབྱེད་གནང་ཡོད་པ་རེད། ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་ནི་དེ་སྔ་ལོ་མང་རིང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་གནང་ཡོད་འདུག་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་བོད་ཡིག་དྲ་རྒྱ་གསར་པ་ཞིག་སྒོ་འབྱེད་མཛད་སྒོ་ཚོགས་ཡོད་པ་རེད། ཐེངས་འདིའི་སྒོ་འབྱེད་བྱས་པའི་བོད་ཡིག་དྲ་ཚིགས་གསར་པ་NDP4Tibet.com ཞེས་པ་དེའི་ནང་མདུན་ཤོག་དང་བོད་ཀྱི་སྐོར་ཚོགས་པའི་ངོ་སྤྲོད། འཕྲིན་སྒྲིག་གྲོས་ཆོད། གླེང་མོལ། རྒྱབ་སྐྱོར་བ། བརྙན་པར། འབྲེལ་གཏུག་སོགས་ཁྱོན་སྡེ་ཚན་གཙོ་བོ་ཁག་དགུ་ཙམ་ལས་གྲུབ་འདུག་ལ། དྲ་ཚིགས་སྒང་གི་གཡོན་ཕྱོགས་སུ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ལས་རྟགས་དང་དབུས་སུ་བོད་ཀྱི་ས་ཁྱོན་ཡོངས་སུ་རྫོགས་པ་ཚུད་པའི་ས་ཁྲ་ཅིག་བཀོད་འདུག་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། དེ་ཚོ་གནས་ཚུལ་ཏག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 ་ཅིག་ཡང་གསར་འགྱུར་འདི་ཚོའི་ལས་དོན་ག་རེ་བྱས་པ་འདི་ཨ་ནི་ཅིག་གི་ལས་བསྡོམས་ཀྱི་ངོ་བོ་ལ་མ་ཡིན་པའི་གི་དངོས་ཡོད་ཀྱི་མི་མང་ལ་ཡང་མཁྱེན་རྟོགས་དང་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་དང་ལྷག་པར་དུ་གཞིས་ལ་ཡོད་པའི་བོད་རིགས་ཚོ་གིས་ད་གང་ལྟར་ཅིག་དངོས་གནས་ཅིག་ག་ཚོད་གནས་ཚུལ་དེ་གས་དེ་བརྒྱུད་ལམ་བརྒྱུད་ནས་མཇལ་ཡོང་དུས་ཨ་ནི་སྙིང་སྟོབས་འཕེལ་སེམས་ཤུགས་འཕར་ཡས། ཨ་ནི་ད་ག་ནང་བཞིན་གྱི་ཅིག་འདི་ཞེ་དྲག་གི་ཕན་ཚུན་ང་ཚོ་ཕན་ཚུན་གྱི་ཉེ་རུ་ཡོང་བའི་འགྲུལ་པ་མཐུད་ཡས་འདི་འདྲའི་ཆགས་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོའི་ལས་རིམ་ཡོངས་རྫོགས་www.rfa./Tibetan ཐོག་གསན་གཟིགས་ཐུབ་རྒྱུ་ཡིན་པས་དེ་དོན་དགོངས་འཇགས་ཡོང་བ་ཞུ། ད་བདེ་མོར་བཞུགས།